༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡོ་རྗེ་གདན་དུ་རྒྱ་གར་གྱི་དད་ལྡན་པ་གཙོ་བོར་གྱུར་པའི་ཆོས་ཞུ་བར་གསུང་ཆོས་སྩལ་བ། འབྱུང་རྩིས་ཨུཏྤལ་སྔོན་པོ་ཞེས་པའི་མཉེན་ཆས་ཤིག་གནས་མཆོག་རྡོ་རྗེ་གདན་དུ་དབུ་འབྱེད་གནང་བ། འབར་མའི་རོ་ཧིན་ཇཱ་ཁ་ཆེ་མི་རིགས་ཀྱི་སྐྱབས་བཅོལ་བ་སྡོད་སྒར་ཁག་ཏུ་གསར་སྐྱེས་བྱིས་པ་ཚོར་དཀའ་ངལ་ལ་འཕྲད་བཞིན་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཀྲུང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གཏོང་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2184 བོད་ཟླ་11པའི་ཚེས་23དང་། སྤྱི་ལོ་2018ལོའི་སྤྱི་ཟླ་དང་པོའི་ཚེས་9རེས་གཟའ་མིག་དམར་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་རྒྱ་གར་གྱི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་པའི་ཆོས་ཞུ་བ་མི་གྲངས་3000ལྷག་ལ་བདེན་པ་བཞི་དང་སཱ་ལུ་ལྗང་པའི་མདོ་གི་ཆོས་འབྲེལ་གསུང་ཆོས་སྩལ་ཡོད་པ་རེད། ཟླ་བ་འདིའི་ཚེས་5ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ར་བའི་ནང་དུ་ཆོས་ཞུ་བར་བཀའ་སློབ་སྩོལ་སྐབས། ནང་པའི་གནས་ཆེན་གནས་མཆོག་རྡོ་རྗེ་གདན་འདི་གནས་ཁྱད་པར་ཅན་ཞིག་ཆགས་ཡོད་པ་གསུངས་ཏེ། ཉིན་གྲངས་གསུམ་རིང་གཙོ་བོ་ཆེད་དུ་བྱ་བའི་གདུལ་བྱ་ནི་རྒྱ་གར་ཡུལ་གྱི་སློབ་ཕྲུག་དང་ནང་ཆོས་ལ་དོ་སྣང་ཡོད་མཁན་འདིར་འདུས་པ་ཁོང་རྣམས་དེ་རིང་ཆེད་དུ་བྱ་བའི་གདུལ་བྱ་ཆགས་ཡོད་ཅེས་དང་། སྟོན་པ་བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་བ་སྤྱད་ནས་དགོངས་པ་མང་བོ་བཞེས་སྐབས། བདག་ཏུ་ལྟ་བ་ཞེས་ཉོན་མོངས་པའི་རྩ་བ་བྱེད་བཞིན་ཡོད་པ་མཁྱེན་ནས་དེར་བརྟེན་པའི་ཚེ་དེའི་དུས་སུ་ཡོངས་སུ་གྲགས་པའི་ལྟ་གྲུབ་དང་མི་འདྲ་བ་ཞིག་བདག་མེད་པའི་ལྟ་བ་འདི་གསུངས་པ་རེད། སངས་རྒྱས་ཀྱི་བསྟན་པ་རིགས་པའི་ལམ་ནས་གཏན་ལ་ཕབ་ནས་གསུང་མཁན་དེ་ལེགས་སྦྱར་གྱི་ཆོས་གཞུང་དེ་དག་གཙོ་བོ་རེད་ཅེས་གང་ཉིད་ཀྱིས་ནམ་རྒྱུན་ནཱ་ལེནྡྲའི་པཎ་གྲུབ་17ཞེས་གསུང་བཞིན་པའི་གཞུང་དེ་དག་ད་ལྟ་ང་ཚོས་སློབ་དེབ་ནང་བཞིན་བརྩིས་ནས་སློབ་སྦྱོང་བྱེད་བཞིན་ཡོད་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་རྒྱ་གར་ནང་ལ་མཚོན་ན། བར་སྐབས་དར་རྒུད་སྣ་ཚོགས་བྱུང་ཡོད་ཀྱང་། གཙོ་བོ་སངས་རྒྱས་པའི་བསྟན་པ་འདི་དུས་ད་ལྟ་ཡིན་ན་ཡང་གནས་བཞིན་ཡོད་པས། ལྷག་པར་མི་རྣམ་དཔྱོད་ཅན་གྱིས་ཞིབ་འཇུག་བྱེད་སྐབས་ལུང་ཙམ་ལ་ཡིད་ཆེས་མ་བྱས་པར་རིགས་པའི་ལམ་ནས་དཔྱད་པ་བྱས་ནས་འགྲོ་དགོས་པ་སོགས་གསུངས་ཡོད། དེ་བཞིན་སྤྱི་ཚེས་6ཉིན་གསུང་ཆོས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞན་བདེ་བ་འདོད་པའི་བསམ་བློ་ནི་རང་གཞན་གཉིས་ཀྱི་བདེ་སྐྱིད་ཀྱི་འབྱུང་རྩ་ཡིན་པ་དང་། ངེས་པར་དུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་པའི་སྐོར་སོགས་གསུངས་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་གཏོང་གི་ཡོད། ssāvakasaṅgho āhuneyyo pāhuneyyo dakkhiṇeyyo añjalikar སྤྱི་ཟླ་དང་པོའི་ཚེས་6ཉིན་གྱི་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ཉིན་གཉིས་པའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རྒྱུ་མཚན་འགོད་མི་དགོས་པར་མཐོང་ཆོས་སུ་གྱུར་ཡོད་པ་དང་། རང་ཉིད་གཅིག་པུ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་རྒྱུ་མཚན་བསམ་བློ་གཏོང་དགོས་པའི་སྐོར་ལ་གསུངས་དོན། གང་ལྟར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཟེར་ཡ་དེ་རྒྱུ་མཚན་བཀོད་མི་དགོས་པ། ང་རང་ཚོ་དཔེ་མཐོང་ཆོས་ལ་ཡ་ད་ཡོད་བསྡད་པ་དེ་རེད། ད་ང་ཚོ་རྒྱུ་མཚན་ག་རེ་བཀོད་དགོས་ཟེར་ལབ་ན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདྲ་འདྲ་རེད་དེ། ནི་རང་གཅིག་པུ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། ད་དེ་ལ་ཨ་ནི་རྒྱུ་མཚན་བསམ་བློ་བཏང་ནས། འཕྲལ་ཕུགས་ལ་ཕན་གནོད་རུ་ག་རེ་ཡོད་མེད་བསམ་བློ་བཏང་། རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནང་བཞིན་གཅིག་གིས་སེམས་ཅན་ཕྱིས་སུ་ཕྱོགས་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། དེའི་སྟེང་གི་ད་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་གཅིག་དང་བདེ་བ་དང་ལྡན་འདོད་ཀྱི་བློ་གཅིག་བྱུང་བ་ཡིན་ན། དེ་ལ་འཕྲལ་དང་ཕུགས་ལ་ཁེ་ཕན་ག་རེ་ཡོད་མེད། ད་དེའི་དེ་མིའི་རྣམ་དཔྱོད་ཀྱི་ཐོག་ནས་བསམ་བློ་བཏང་ནས་ད་ཤེས་དགོས་ཅིག་རེད་ཤག། དེ་བཞིན་དུ་ཚན་རིག་གི་ཆོས་ལུགས་དང་མ་འབྲེལ་བའི་སྒོ་ནས་རྒྱུ་མཚན་མང་པོ་ཞིག་ལ་བརྟེན་ཏེ་མིའི་ལྷན་སྐྱེས་དེ་བྱམས་བརྩེའི་རང་བཞིན་ཅན་ཡིན་པར་བཤད་ཀྱི་ཡོད། ང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པས། གཞན་གྱིས་རང་ལ་བྱམས་བརྩེ་བྱས་ན་བདེ་སྐྱིད་ཡོང་གི་ཡོད་པ་ཡིན་ཏེ། རང་གིས་ཀྱང་གཞན་ལ་བྱམས་བརྩེ་བྱེད་དགོས་པའི་རྒྱུ་མཚན་ཤེས་དགོས་པ་གལ་ཆེན་ཡིན་པ་དང་། འཛམ་གླིང་གི་ཆོས་ལུགས་ཚང་མས་སྡུག་བསྔལ་གྱི་རྩ་བ་ཞེ་སྡང་དང་ཕྲག་དོག་ང་རྒྱལ་ལ་སོགས་ཀྱི་སྒོ་ནས་ཡོང་གི་ཡོད་པ་ངོས་འཛིན་བྱེད་པ་དང་། བྱམས་པ་དང་བརྩེ་བ་བཟོད་པ་ཆོག་ཤེས་ལ་སོགས་ཆོས་ལུགས་ཚང་མས་ཉམས་ལེན་བྱེད་ཀྱི་ཡོད་པ་གཅིག་མཚུངས་ཡིན་ཞེས་གསུངས་ཡོད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་བཅོམ་ལྡན་འདས་རྒྱ་གར་གྱི་རིག་གཞུང་གི་ཐོག་ནས་བྱུང་བ་ཡིན་པ་ལས། རྒྱ་གར་གྱི་རིག་གཞུང་སངས་རྒྱས་བཅོམ་ལྡན་འདས་ལས་བྱུང་བ་མིན་པ་སོགས་ཀྱི་སྐོར་གསུངས་དོན། བཅོམ་ལྡན་འདས་རྒྱ་གར་གྱི་རིག་གཞུང་གི་ཐོག་ནས་བྱུང་བ་ཞིག་རེད། རྒྱ་གར་གྱི་རིག་གཞུང་བཅོམ་ལྡན་འདས་ནས་ཕར་བྱུང་བ་རེད། བྱུང་བ་མ་རེད་ཟེར་གྱི་འདི་ལབ་ཡིན། རྒྱ་གར་རིག་གཞུང་ལོ་སྟོང་ཕྲག་གསུམ་བཞི་གོང་ནས་ད་ག་ཟླ་གསུམ་ལས་ལྷག་གི་གོང་ནས་ཡོད་བསྡད་པ་ཞིག་བྱས། བཅོམ་ལྡན་འདས་དེའི་རིག་གཞུང་གི་ནང་ནས་ཡར་ད་ཡར་འཁྲུངས་བྱས། ཨ་ནི་སོ་སོའི་རིགས་དེ་ཉམས་བཞེས་གནང་། དེ་འདྲའི་གི་ཐོག་ནས་རང་གི་ད་མི་ཐུག་ག་སོང་བསྐལ་པ་མང་པོའི་ཚོགས་བསགས་ནས་དེ་འདྲའི་གི་བོད་ཀྱི་རྒྱུ་ཚོགས་ཅིག་ཡོད་རེད་ལ། གང་ལྟར་ཅིག་ཨ་ནི་འཕྲལ་དུ་ཡང་རྒྱ་གར་གི་ད་རིག་གཞུང་ཅིག་སེམས་ལ་བརྟག་དཔྱད་གནང་ནས། དེ་འདྲའི་གི་ད་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་ཡ་དེ་ཨེ་ནི་བདག་ཏུ་ལྟ་བ་དེ་དང་འབྲེལ་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་དེ་ལས་ཉེས་དམིགས་གཟིགས་ནས་ཨེ་ནི་ད་དེ་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་མེད་པའི་ལྟ་བ་དང་འབྲེལ་བའི་ད་ཆོས་བརྒྱུད་དེ་གསུངས་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་བཅོམ་པའི་གཉེན་པོ་བསྟེན་ཚུལ་གྱི་སྐོར་ལ་གསུངས་དོན། བཞི་བརྒྱ་པའི་ནང་ལ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་གཏི་མུག་བཅོམ་ཡག་དེ་ག་རེ་ཟེར་ལབ་ན། བདག་མེད་པའི་ལྟ་བ་དེ་རེད། བདག་མེད་པའི་ལྟ་བ་ལ་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་གྱི་ནང་ལོགས་ལ་བདག་མེད་ཕྲ་རགས་མང་པོ་ཅིག་གསུང་གི་འདུག་ག། སྤྱི་ཟླ་དང་པོའི་ཚེས་7ཉིན་གྱི་རྡོར་གདན་གསུང་ཆོས་ཉིན་གསུམ་པའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་དོན་དུ། སྟོན་པ་བཅོམ་ལྡན་འདས་ཀྱིས་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་མཐའ་དག་སྔོན་གྱི་མཁས་པའི་དབང་པོ་དག་གིས་རིགས་པའི་ལམ་ནས་གཏན་ལ་ཕེབས་པའི་མཛད་རྗེས་ཀྱི་ལེགས་བཤད་དེ་དག་དུས་ད་ལྟ་ཡིན་ནའང་ང་ཚོས་སློབ་དེབ་ཀྱི་ཚུལ་དུ་བལྟས་ནས་སློབ་སྦྱོང་དང་བསམ་བློ་བཏང་སྟེ་མི་གཞན་ལའང་འགྲེལ་བཤད་རྒྱག་དགོས་པ་དང་། དེ་རིང་མཁས་པའི་དབང་པོ་དེ་དག་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་བྱང་ཆུབ་སེམས་བསྐྱེད་འདོན་རྒྱུ་ཡིན་པ་དང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་དེ་འཛམ་གླིང་གི་ཆོས་ལུགས་གཞན་པ་དང་འདྲ་བར་འཚེ་བ་མེད་པའི་བྱམས་བརྩེ་གསུངས་བསྡད་ཡོད་པ་རེད། བྱས་ཙང་འཚེ་བ་མེད་པ་ཟེར་ཡ་དེ་བཅོམ་ལྡན་འདས་ཀྱི་བཀའ་རྐྱང་རྐྱང་གི་ཐོག་ནས་མ་རེད། འཚེ་བ་བྱས་ན་སྐྱོན་ག་རེ་ཡོད་པ། འཚེ་བ་མ་བྱས་པར་གཞན་ལ་ཕན་བཏགས་ན་གེགས་ག་རེ་ཡོད་པ་དེའི་དེ་ད་ཞིབ་ཚགས་པོའི་ཐོག་ལ་མ་ད་འགྲེལ་བཤད་སྐྱོན། ཨ་ནི་པཎ་གྲུབ་17གྱི་ནང་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད། ཨ་ནི་ཤུགས་ཆེ་ཤོས་དེ་ཞི་བ་ལྷ་རེད། ཞི་བ་ལྷ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ནང་ལ་ད་ཧ་ལས་པ་རེད་འདུག་ག། ཞེས་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་ཕར་གསུངས། ཨ་ནི་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་མར་གསུངས་ནས། དངོས་གནས་ཅིག་རང་གཅེས་འཛིན་ཁ་གྲགས་མེད་པའི་བཟོ་འདྲ་ཅིག་ཆགས་ཡོང་གི་འདུག་ག། དེ་བཞིན་དུ་དེ་རིང་འདིར་ང་ཚོ་ཚང་མས་བྱང་ཆུབ་ཀྱི་སེམས་ལ་གང་ཐུབ་ཐུབ་ཀྱི་བསམ་བློ་བཏང་སྟེ་སྨོན་ལམ་གྱི་ཡིད་སྟོབས་བསྐྱེད་དེ་འདོན་རྒྱུ་ཡིན་པ་དང་། མདོ་དོན་སྙིང་པོ་སེམས་རྒྱུད་བཟང་པོ་དང་གཞན་ལ་ཕན་པའི་བསམ་པ་རྒྱ་ཆེན་པོ་བསྐྱེད་དགོས་པར་གསུངས་ཏེ། བྱང་ཆུབ་སེམས་ཡོད་ན་རྣམ་མཁྱེན་ཐོབ་ཐུབ་ཡ། བྱང་ཆུབ་སེམས་མེད་ན་སྟོང་ཉིད་ཀྱི་ལྟ་བ་དང་རྫུ་འཕྲུལ་དང་མངོན་ཤེས་རེ་བ་ག་འདྲ་ཡོད་པ་ཡིན་ནའི་སངས་རྒྱས་ཀྱི་གོ་འཕང་ལ་ཡར་འགྲོ་ཡ་གཅིག་དང་ཉེ་རུ་འགྲོ་ཡ་མེད་པ་རེད། བྱས་ཙང་ཀ་སངས་རྒྱས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཡོང་དང་མ་ཡོང་རྗེས་སུ་འགྲོ་ལྡོག་གི་རྒྱུ་འབྲས་ཀྱི་འབྲེལ་བ་ཡོད་པ་དེ་བྱང་ཆུབ་སེམས་ཁོ་ན་རེད་ཤག་ས་དེ་འདྲ་ཡིན་དུས་བྱང་ཆུབ་སེམས་ཟེར་ཡ་དེ་ཞེ་པོ་ཅིག་རེད། འཕྲལ་དུ་ཡིན་ནའི་ཕན་བསྡད་མཁན། ཚེ་རབས་ནས་ཚེ་རབས་ཕན་བསྡད་མཁན། གཞན་ལ་ཡིན་ནའི་ཕན་བསྡད་མཁན་ཅིག་གི་དེ་འདྲ་ཞིག་འདུག་བ། དེ་བཞིན་དུ་ཇི་སྲིད་ནམ་མཁའ་མ་ཟད་བར་དུ་འགྲོ་བའི་དོན་དང་སེམས་ཅན་གྱི་དོན་བྱེད་ངེས་ཡིན་པའི་བསམ་བློ་ལ་ཤུགས་རྒྱག་དགོས་པའི་སྐོར་ལ་གསུངས་དོན། རེད་དང་། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་འགྲོ་བའི་དོན་བྱེད་ཡ། སེམས་ཅན་གྱི་དོན་བྱེད་ཡ་ཡིན་བསམ་པ་ཅིག་གི་བསམ་བློ་ད་ག་རང་ཅིག་ཤུགས་རྒྱབ་ཐུབ་ཡ་ཅིག་གི། དེ་ཡིས་ནི་རང་གཅེས་འཛིན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་ད་དེ་དངོས་གནས་དྲང་གནས་ཀྱི་རང་དོན་སྒྲུབ་ཡག་གི་ཐབས་ཡག་ཤོས་དེ་རེད་འདུག་བ། རྣམ་དཔྱོད་ཅན་གྱི་རང་དོན་སྒྲུབ་ན་གཞན་གཅེས་འཛིན་སྒོམ་དགོས་རེད། ལྐུགས་པའི་རང་གཅེས་འཛིན་བསམ་བློ་བཏང་ན་ཨེ་ནི་རང་དོན་གཅིག་པོ་བསམ་བློ་གཏོང་ད། ཚེ་ཕྱི་མ་ལ་ལྟ་ཡོང་མ་རེད། ཚེ་འདི་ལ་ལྟ་ཡོང་མ་རེད། ག་གེ་ཡོང་མ་རེད་བ་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་གཅེས་འཛིན་གྱི་ལྟ་བ་མཐའ་དག་དོར་ཏེ། གཞན་ལ་ཕན་འདོགས་པའི་བྱང་ཆུབ་ཀྱི་སེམས་ལ་གོམས་པར་བྱས་ན། ཚེ་འདི་ཕྱི་གཉིས་ཀ་ལ་ཕན་ཐོགས་ཆེན་པོ་ཡོད་པར་བཀའ་སྩལ་ཡོད་པ་རེད། ད་ནི་མུ་མཐུད་དུ་འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྦེ་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྣམ་གཉིས་དབུ་བཞུགས་ཀྱི་ཐོག་ནས་གནས་མཆོག་རྡོ་རྗེ་གདན་དུ་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་དབྱིན་འགྱུར་གྱི་དཔེ་དེབ་ཅིག་དབུ་འབྱེད་གནང་ཡོད་པའི་སྐོར་གནས་ཚུལ་གཏོང་གི་ཡོད། སྤྱི་ཟླ་དང་པོའི་ཚེས་7ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྦེ་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྣམ་གཉིས་དབུ་བཞུགས་ཀྱི་ཐོག་ནས་གནས་མཆོག་རྡོ་རྗེ་གདན་དུ་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་པོད་ཕྲེང་དབྱིན་འགྱུར་གྱི་དཔེ་དེབ་དབུ་འབྱེད་གནང་ཡོད་པ་དང་། པོད་ཕྲེང་གི་དེབ་འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་བཀའ་སློབ་ལམ་སྟོན་འོག་མཁས་པ་དགེ་བཤེས་ཁག་ཅིག་གིས་ལོ་མང་བོར་ངལ་བ་བསྟེན་ཏེ་ཆེད་དུ་བསྒྲིགས་པ་ཞིག་ཆགས་ཡོད། ཀུན་བཏུས་ཀྱི་པོད་ཕྲེང་འདི་ལ་གླེགས་བམ་བཞི་ཡོད་ཅིང་། ཚན་རིག་གི་སྐོར་ལ་ཕྱི་གཟུགས་ཅན་གྱི་སྐོར་དང་ནང་སེམས་ཀྱི་རྣམ་གཞག་གི་སྐོར་བཅས་སོ་སོར་པོད་རེ་བྱས་ནས་པོད་གཉིས་དང་། དེ་ནས་ལྟ་གྲུབ་རིག་པའི་སྐོར་ལ་པོད་གཉིས་བཅས་ཡོད། དེ་རིང་སྐབས་སུ་བབ་པ་ནི་ཚན་རིག་ཀུན་བཏུས་ཀྱི་པོད་དང་པོའི་ཡིག་འགྱུར་དབུ་འབྱེད་གནང་བ་དེ་རེད། དེ་ཡང་གོང་ས་མཆོག་གི་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་པོད་ཕྲེང་གི་དཔེ་དེབ་འདིའི་ངོ་སྤྲོད་གནང་དོན། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་བླ་ན་མེད་པར། འཕགས་ཡུལ་གྱི་ནང་པའི་གཞུང་རྣམས་ཀྱི་བརྗོད་བྱ་ལ་གཞི་དངོས་པོའི་རྣམ་གཞག་གམ་ཚན་རིག་དང་ལྟ་གྲུབ། ཆོས་ཀྱི་ལག་ལེན་བཅས་གསུམ་དུ་དབྱེར་རུང་བ་དང་། དེའི་ཐོག་ནས་ཚན་རིག་དང་ལྟ་གྲུབ་ཀྱི་རྣམ་གཞག་གཉིས་ཟུར་དུ་ཁོལ་འདོན་བྱས་ཏེ། གླེགས་བམ་ལོགས་སུ་བསྒྲིགས་ཐུབ་པ་བྱུང་བ་འདི་ནི། ནང་པ་སངས་རྒྱས་པའི་བསྟན་པ་འཇིག་རྟེན་འདིར་དར་ནས་མི་ལོ་2500་ལྷག་འཁོར་སོང་བའི་ལོ་རྒྱུས་རིང་པོ་དེའི་ནང་གསར་གཏོད་ཀྱི་མཛད་རྗེས་ཤིན་ཏུ་ཆེན་པོ་ཞིག་ཏུ་གྱུར་ཡོད། དེ་ནས་བྷི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཏི་ཤ་ཀུ་མར་ལགས་ཀྱིས་དཔེ་དེབ་དབུ་འབྱེད་དང་འབྲེལ་བའི་གསུང་བཤད་གནང་དོན། इस कार्यक्रम में शामिल होकर बेहद खुशी हो रही है। परम पावन दलाई लामा जी से मिलकर हम सबों को དེ་བཞིན་དུ་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་བསྟུན་ནས་གལ་གནད་ཆེ་བའི་དཔེ་དེབ་གསར་བ་ཞིག་དབུ་འབྱེད་གནང་བར་བཅར་ཐུབ་པ་འདི་སྐལ་བ་བཟང་བོ་དང་བསོད་ནམས་ཆེན་པོ་ཡིན་པར་བསམ་གྱི་ཡོད། གནས་མཆོག་རྡོ་རྗེ་གདན་མཚོན་པའི་བྷི་ཧར་མངའ་སྡེའི་ཁྱོན་ཡོངས་སུ་སྤྱིར་བཏང་ནང་པ་དང་ལྷག་པར་དུ་ཕྱི་ནང་རིས་སུ་མ་ཆད་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ལྟེ་གནས་ཤིག་ཏུ་ཆགས་ཡོད་པ་སོགས་ཀྱི་སྐོར་གསུངས་ཡོད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་དོན། དེ་རིང་འདི་ཡང་དམིགས་བསལ་ཅིག་ཆགས་བསྡད་པ་རེད། ཨ་ནི་ད་ཚན་རིག་ཀུན་བཏུས་ཀྱི་ད་དེབ་ཅིག་ད་ཐོན་བྱས། དེའི་ད་དབྱིན་ཇི་ནང་བསྒྱུར་བཞག་པ་འདི་ད་ཅིག་དབུ་འབྱེད་སོར་ཅིག་བི་ནི་ད་དེ་ཆེད་མངགས་གདན་འདྲེན་ཞུས་བྱས། ཁོང་ཡང་དེ་ཕེབས་བྱས་དེར་འདུག་གནང་ཐུབ་པ་རེད། ཅིབ་མི་ནི་སི་ཊར་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་དེབ་འདི་འདྲ་ཅིག་གི་བཟོ་ཡ་དེ། དེ་ནས་ག་ལེ་ག་ལེ་ཕར་ཚུར་ཅིག་གི་འཛམ་བུ་གླིང་ནང་ལ་ཡང་ངོ་ཤེས་པ་མང་པོ་ཆགས། ལྷག་པར་དུ་ཡང་མཁས་པའི་དབང་པོ། ཨ་ནི་ཚན་རིག་པ་དེ་འདྲ་མང་པོ་ཐུག་ནས་ཡོང་དུས་ཙ་ནས། ཨ་ནི་གཞི་ནས་ཅིག་ང་ཚོ་ཆུང་ཆུང་སྒང་ནས་སློབ་སྦྱོང་བྱས་བཞག་པའི་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་གང་ལྟར་དེ་ཚོའི་གྲས་དེ་ཅིག་འཛམ་བུ་གླིང་འདིའི་སྒང་ལ་དུས་རབས་21པ། དུས་རབས་20པ་དང་དུས་རབས་21པའི་ནང་དེ་འབྲེལ་བ་ཡོད་བསྡད་པ་ཅིག་ཁོ་མངོན་གསལ་དོད་པོ་ཆགས་ཡོང་གི། ད་གང་ལྟར་བཀའ་འགྱུར་བསྟན་འགྱུར་གྱི་གཞུང་འདི་ནང་ལོགས་ལ་པོ་ཏི་300་ལྷག་ཙམ་ཡོད་བསྡད་པ་དེ་ནང་ལོགས་ལ་ཡ་བརྗོད་བྱ་གཙོ་བོ་སྡེ་ཚན་ཕྱེ་བ་ཡིན་ན་སེམས་ཁམས་རིག་པ། ད་ག་ནང་བཞིན་གྱི་ཨ་ནི་ཚད་མ་རིག་པ། དེ་ཚོའི་གྲས་དེ་ཁོ་སྤྱིར་བཏང་གི་ཤེས་ཡོན་ནང་ལ་བཞག་ཆོག་པ་ཞིག་རེད་འདུག་ག། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་དཔེ་དེབ་དབུ་འབྱེད་མཛད་པའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་ནི་ཤེས་ཡོན་གྱི་གྲས་སུ་བཞག་སྟེ་སློབ་སྦྱོང་གནང་དགོས་པ་གལ་ཆེན་པོ་ཡིན་པར་གསུངས་ཡོད་པ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་གནས་མཆོག་རྡོ་རྗེ་གདན་ནས། སངས་རྒྱས་རྒྱ་མཚོ་བཀའ་དྲིན་ཆེ། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་གསར་དུ་བཟོས་པའི་འབྱུང་རྩིས་ཨུཏྤལ་སྔོན་པོ་ཞེས་པའི་མཉེན་ཆས་དབུ་འབྱེད་ཀྱི་མཛད་སྒོ་གནས་མཆོག་རྡོ་རྗེ་གདན་དུ་འཚོགས་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་7་ཉིན་གནས་མཆོག་རྡོ་རྗེ་གདན་དུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་གོང་བརྗོད་མཛད་སྒོ་དེ་སྤེལ་བའི་ཐོག། ལས་ཁང་དེའི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་གསུངས་དོན། འབྱུང་རྩིས་ཨུཏྤལ་སྔོན་པོ་ཞེས་པའི་མཉེན་ཆས་དེ་འགྲེམས་སྤེལ་གནང་དགོས་དོན་ནི། རྩིས་ཀྱི་རིག་གནས་ཡོད་པའི་ཡུལ་ལུང་མང་བོ་ཞིག་གིས་དུས་རབས་ཀྱི་འགྲོས་དང་མཐུན་པའི་མཉེན་ཆས་འདྲ་མིན་བཟོས་ནས་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་བཞིན་ཡོད་ན་ཡང་། བོད་ལ་མཚོན་ན་བོད་ཡིག་གི་ལམ་ནས་སྤྱི་ཚོགས་ཀྱི་དགོས་མཁོ་སྐོང་བའི་འབྱུང་རྩིས་ཀྱི་མཉེན་ཆས་ཤིག་མེད་པར་བརྟེན། སྨོན་ལམ་ཞིབ་འཇུག་ཁང་དང་ཀ་ཐོག་དགེ་རྩེ་སྐུ་ཕྲེང་བཞི་བ་བསྟན་པ་རྒྱལ་མཚན་རིན་པོ་ཆེ་མཉམ་འབྲེལ་གྱིས་ལོ་ཤས་རིང་དཀའ་བ་ཁྱད་བསད་ཀྱིས་ཞིབ་འཇུག་དང་གསར་གཏོད་ཀྱིས་འབྱུང་རྩིས་ཨུཏྤལ་སྔོན་པོ་ཞེས་པའི་མཉེན་ཆས་འདི་སྤྱི་ཚོགས་ཁྲོད་རིན་མེད་དུ་འགྲེམས་སྤེལ་གནང་བ་ཡིན་ཞེས་སོགས་གསུངས་ཡོད། དེ་བཞིན་གོང་བརྗོད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཀ་ཐོག་དགེ་རྩེ་རིན་པོ་ཆེ་མཆོག། བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག། གདན་ས་ཁག་གི་མཁན་རིན་པོ་ཆེ་རྣམ་པ། ཆོས་བརྒྱུད་རིས་མེད་ཀྱི་བླ་སྤྲུལ་དགེ་བཤེས་རྣམ་པ། དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ། གཞན་ཡང་མཁས་དབང་དང་ཞིབ་འཇུག་པ། འབྲེལ་ཡོད་ཀ་ཐོག་པའི་ཆོས་བརྒྱུད་འཛིན་མཁན་དང་། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་རྩོམ་སྒྲིག་པ་སོགས་མི་སྣ་200་ཙམ་འདུ་འཛོམས་གནང་ཡོད་འདུག། གཞུག་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཅིག་རྩིས་ལེན་དང་འབྲེལ་བའི་དགེ་ལས་ས་མིག་150་ཙམ་གསར་འཚོལ་བྱེད་བཞིན་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ལོ་2018་ཕྱི་ཟླ་དང་པོ་ཚེས་8་ཉིན། དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གསར་འགོད་ལྷན་ཚོགས་ཤིག་བསྐོངས་ཏེ། མོན་གྷོ་གཏན་སློབ་དང་། སྦེལ་ཀོབ་དབུས་བོད་སློབ། རྡོར་གླིང་གི་བོན་གཞིས་ཉིན་སློབ། སྦེལ་ཀོབ་བདེ་སླར་གཞིས་སློབ། ཀོ་ལི་གྷལ་དབུས་བོད་སློབ། ཧུན་སུར་དབུས་བོད་སློབ། ཨོ་རི་ས་དབུས་བོད་སློབ། སོ་ན་ད་དབུས་བོད་སློབ་བཅས་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་སུ་ཡོད་པའི་སློབ་གྲྭ་ཁག་བརྒྱད་དེ། ཕྱི་ལོ་2018ཕྱི་ཟླ་2པ་ཡི་ནང་ཚུད་དུ་སམ་བྷོ་ཊ་བོད་སློབ་ཚོགས་པ་ལ་རྩིས་སྤྲོད་གནང་གཏན་འཁེལ་ཡོད་སྐོར་འགྲེལ་བརྗོད་གནང་སོང་། སློབ་གྲྭ་རྩིས་ཁྲ་རྩིས་གནང་ཡ་འདི་ད་2014ལོར་འདི་གནང་བ་རེད། 2016ལོར་གནང་བ་རེད། ད་ལན་དེ་ང་ཚོ་གལ་ཆེན་པོ་ག་ཞིག་བརྩི་དགོས་ཟེར་ན། ང་ཚོའི་ད་རྒྱ་གར་གཞུང་ལ་ཞུ་ཡ་ལ་ད་རྩིས་སྤྲད་ཏོག་ཙམ་དགོས་ཀྱི་འདུག་ཟེར་ནས་གཞིས་ཆགས་ཁག་འདི་གས་གཞིས་ཆགས་སྲ་བརྟན་ཡོང་ཡ་གལ་ཆེན་པོ་ཞེ་དྲག་རེད། གཞིས་ཆགས་སློབ་གྲྭ་ཁག་འདི་གས་ང་ཚོ་ལ་ད་དང་པོ་རྩིས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཞེས་ཞུས་པ་ནང་བཞིན་ད་ལན་སློབ་གྲྭ་ཁག་བརྒྱད་འདི་གས་ད་ང་ཚོ་གཞིས་ཆགས་ཁག་ལ་ཡོད་པའི་སློབ་གྲྭ་འདི་གས་ཡིན། འདི་ད་ལྟ་ཡང་དྲུང་ཆེ་ནས་མར་ཞུ་དགོས་བྱུང་བ་ཡིན་ནའི་ཞུ་ཆོག་གི་རེད་བསམ་གྱི་འདུག་དེ་ཡིན་དུས་གཞིས་ཆགས་ཁག་འདི་གས་གཞིས་ཆགས་ཁག་ལ་ཡོད་པའི་སློབ་གྲྭ་བརྒྱད་འདི་གས་ད་ང་ཚོ་CST མོན་གྷོ། CST སྦེ་ལ་ཀུ་པི། དོ་ལན་ཇི། CST དང་CPP སྦེ་ལ་ཀུ་པི། CST ཀོ་ལེ་གྷལ། CST གུ་རུ་པུ་ར། CST སུ་ན་ད། CST ཅན་དར་གི་རི། ད་འདི་གས་བརྒྱད་འདི་ང་ཚོ་རྩིས་ལེན་ཚར་བའི་གཞུག་གུ་ལ་ད་གཞིས་ཆགས་ཁག་ལ་ཡོད་སློབ་གྲྭ་འདི་གས་ཚང་མ་ང་ཚོ་རྩིས་ལེན་གྲུབ་ཀྱི་ཡོད་རེད། དེ་ནས་ལྷག་བཞག་པ་འདི་གས་ད་ཁག་དྲུག་འདི་CST མ་སུ་རི། སིམ་ལ། ཌལ་ཧོ་སི། དར་ཇི་ལིང་། ཀ་ལིམ་པོང་དང་ཧ་པ་པུར་ཆགས་བསྡད་ཀྱི་ཡོད། ད་འདི་གས་གཞིས་ཆགས་ཁག་ལ་ཁོངས་ལ་མེད་ཡོད་འདོད་གང་ལ། སློབ་གྲྭ་ཁག་དེ་དག་ནང་དགེ་རྒན་དང་ལས་བྱེད་གྲངས་158ཙམ་གྱི་ས་མིག་སྟོང་པ་ཡོད་པས་བོད་མི་ཤེས་ཡོན་དང་ཉམས་མྱོང་ཅན་རྣམས་ཀྱིས་འགན་འཁུར་བླངས་པའི་ཐོག་ནས་ངེས་པར་དུ་སྙན་ཞུ་འབུལ་རོགས་ཞེས་གསུངས་སོང་། གཞིས་ཆགས་ཁག་དེ་གའི་སློབ་གྲྭ་ཚུར་རྩིས་ལེན་ཚར་བའི་གཞུག་ལ་ད་ལན་ང་ཚོའི་ད་གནད་འགག་ཆེ་ཤོས་དེ་ག་རེ་ཟེར་ན་འཛིན་གྲྭ་10པ་དང་12ཡོད་བཞག་པའི་སློབ་གྲྭ་ཁག་དེ་གའི་ད་ང་ཚོ་རྩིས་ལེན་པ་དང་པོ་ཆགས་ཀྱི་ཡོད་རེད། དེ་ནང་ལ་ང་ཚོ་PGT དང་TGT དགེ་རྒན་དང་དགེ་རྒན་ལས་བྱེད་གཞན་མང་པོ་ཅིག་དགོས་ཀྱི་ཡོད་རེད། ས་མིག་158ཐོན་ཡོང་གི་ཡོད་རེད། འདི་ནང་ལ་ཡིན་གཅིག་མིན་གཅིག་ད་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་དགེ་རྒན་གནང་མྱོང་མཁན་གྱི་ཉམས་མྱོང་དང་ལག་ཁྱེར་ཡོད་པ་ག་འདྲས་ཅིག་ཡོད་པ་ཡིན་ན་ཡང་ཚང་མས་ཀྱིས་སྙན་ཞུ་ཕུལ་རོགས་གནང་། ད་བར་དབུས་བོད་མིའི་སྒྲིག་འཛུགས་ཀྱིས་དབུས་བོད་སློབ་འཛིན་ཚོགས་ནས་སློབ་གྲྭ་ཁག་རྩིས་སྤྲོད་རྩིས་ལེན་གྱི་རིམ་པ་གཉིས་གྲུབ་ཡོད་པའི་ནང་ཕྱི་ལོ་2013ཕྱི་ཟླ་12པའི་ནང་སྔོན་འགྲོ་ཡི་སློབ་གྲྭ་གྲངས་33དང་། གཞི་རིམ་འོག་མ་ཡི་སློབ་གྲྭ་ཁག་བཞི། དེ་བཞིན་ཕྱི་ལོ་2016ཕྱི་ཟླ་7པ་ཡི་ནང་གཞི་རིམ་འོག་མ་ཡི་སློབ་གྲྭ་ཁག་ལྔ་དང་། གཞི་རིམ་བར་མ་ཡི་སློབ་གྲྭ་ཁག་ལྔ་བཅས་སམ་བྷོ་ཊ་བོད་སློབ་ཚོགས་པ་ལ་རྩིས་སྤྲོད་བྱུང་ཡོད་འདུག་པ་དང་། ཐེངས་འདིར་སློབ་གྲྭ་ཁག་བརྒྱད་རིན་མེད་རྩིས་སྤྲོད་གནང་འཆར་ཡོད་པ་བཞིན། ད་བར་ཁྱོན་སློབ་གྲྭ་གྲངས་55རྒྱ་གར་གཞུང་གིས་དབུས་བོད་མིའི་སྒྲིག་འཛུགས་ལ་ཚུར་རྩིས་སྤྲོད་གནང་ཡོད་པ་རེད། ད་དུང་CST མ་སུ་རི་སློབ་གྲྭ་དང་། སིམ་ལ། ཌལ་ཧོ་སི། དེ་བཞིན་དར་ཇི་ལིང་དང་ཀ་ལིམ་པོང་། ཧ་པ་པུར་སློབ་གྲྭ་བཅས་གཞིས་ཆགས་ཀྱི་ཁོངས་སུ་མེད་པའི་སློབ་གྲྭ་ཁག་དྲུག་པོ་དེ་ཡང་རིམ་པ་ཚུར་རྩིས་ལེན་གནང་ཐབས་བྱེད་ཀྱི་ཡོད་སྐོར་འགྲེལ་བརྗོད་གནང་སོང་། བོད་མི་རྣམས་ཐོག་མར་བཙན་བྱོལ་དུ་འབྱོར་རྗེས། བོད་མིའི་གཞིས་ཆགས་སོགས་ཀྱི་ནང་གསར་འཛུགས་བྱས་པའི་བོད་མིའི་སློབ་གྲྭ་ཁག་དབུས་བོད་སློབ་འཛིན་ཚོགས་ཞེས་རྒྱ་གར་གཞུང་གི་འཛིན་སྐྱོང་འོག་ཡོད་ཀྱང་། གཙོ་བོ་བོད་ཕྲུག་རྣམས་ཀྱིས་རང་མི་རིགས་ཀྱི་སྐད་ཡིག་རིག་གནས་སྔར་ལྷག་ཡར་རྒྱས་ཡོང་ཆེད་དུ། སློབ་གྲྭ་དེ་དག་གི་འཛིན་སྐྱོང་དེ་དབུས་བོད་མིའི་སྒྲིག་འཛུགས་ལ་ཚུར་རྩིས་སྤྲོད་གནང་རོགས་ཞུས་པ་ཞིག་ཡིན་པ་རེད། གངས་སྐྱིད་གནའ་དྲི་ཚོགས་ཁང་ནས་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལ་བཀའ་དྲིན་ཆེ། དེ་ནས་གཞིས་བཞུགས་བོད་མིའི་ཁྲོད་ནས་མུ་མཐུད་དུ་རང་ལུས་མེ་མཆོད་འབུལ་དགོས་པའི་རྐྱེན་རྩ་རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལག་བསྟར་བྱས་པར་ཐུག་ཡོད་ཅེས་སུད་སི་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་མི་ཚོས་ངོ་རྒོལ་སྐད་འབོད་བྱས་པའི་སྐོར། འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། གཞིས་ལུས་བོད་མིའི་ཁྲོད་ནས་མུ་མཐུད་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱེད་དགོས་པའི་རྐྱེན་རྩ། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་དེ་རྟག་ཏུ་ནོར་འཁྲུལ་ཁོ་ནའི་ཕྱོགས་སུ་འགྲོ་གི་འདུག་ཅེས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ངོ་རྒོལ་སྐད་འབོད་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཛུ་རིག་གི་ཝེད་མི་ལེ་པི་ལ་ཞེས་པའི་ས་གནས་སུ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་དང་། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་གོ་སྒྲིག་འོག་མི་གྲངས་200ཙམ་ལྷན་འཛོམས་ཀྱིས་ཁ་ཤས་ཀྱི་ཕྱག་ཏུ་ཚོན་ཁྲ་ཅན་གངས་སེང་ཉི་ལྡན་བོད་ཀྱི་རྒྱལ་དར་དང་། ཡང་ཁ་ཤས་ཀྱི་ཕྱག་ཏུ་རྒན་བསྟན་དགའ་ལགས་དང་ཀུན་འཕེལ་ལགས་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐུ་པར། དེ་བཞིན་བོད་མིར་རང་དབང་དགོས་ཅེས་འབོད་ཚིག་འཁོད་པའི་འཕྲེད་དར་སྣ་ཚོགས་འཁྱེར་ཏེ་ཝེད་མི་ལེ་པི་ལ་ཚེ་ནས་ཐད་དྲངས་བཱན་ཧོ་ཁྲོམ་གཞུང་བརྒྱུད་རྔམ་སྟོན་སྐད་འབོད་གནང་གིན་གནང་གིན་གྲོང་ཁྱེར་ཛུ་རིག་གི་བེ་ལ་རུ་ཡ་ཤི་ཐ་རཱས་20ནང་བཅའ་བཞུགས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་འབྱོར་མཚམས། ཚང་མས་གཞུང་ཚབ་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། China, China, China. China, China, China. Tibet belongs to. Tibet belongs to. Tibet is burning. Tibet is burning. མཚམས་འདིར་བོད་དོན་རྒྱབ་སྐྱོར་བ་སུད་བོད་མཐུན་ཚོགས་ཚོགས་པའི་ཚོགས་གཙོ་ཐོ་མ་སི་བུག་ལིག་མཆོག་ནས་རྒྱ་ནག་གཞུང་ཚབ་ལ་ཞལ་ཕྱོགས་ཏེ་དེ་ལྟར་གསུངས་སོང་། Wir möchten dies einfach nicht mehr wahrhaben, dass sich 28 Tibeterinnen und 124 Tibeter in den vergangenen རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་འདི་རྟག་ཏུ་ནོར་འཁྲུལ་ཁོ་ནའི་ཕྱོགས་སུ་ཕྱིན་པའི་ཉེར་ལེན་གྱིས་བོད་མི་རྣམས་འུ་ཐུག་ཐབས་ཟད་དེ། ད་བར་བུད་མེད་མི་གྲངས་28དང་སྐྱེས་པ་མི་གྲངས་124ནས་རང་ལུས་མེར་སྲེག་བཏང་སྟེ། བོད་མིར་རང་དབང་དགོས་ཅེས་སྐད་འབོད་བྱས་པ་དེ་དག་ནི་མུ་མཐུད་སྡིག་པ་དམིགས་འཛུགས་ཀྱི་སྲིད་བྱུས་ལག་བསྟར་བྱས་པའི་དཔང་རྟགས་ཡིན། ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་གིས་ཡང་དག་པའི་སྲིད་བྱུས་ལག་བསྟར་དགོས་ཅེས་དང་། ལས་འགུལ་ནང་མཉམ་ཞུགས་གནང་མཁན་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ལམ་བྲག་པད་མ་ལགས་ནས་རྒྱ་ནག་གཞུང་ཚབ་ཡན་ལག་ཁང་ལ་ཞལ་ཕྱོགས་ཏེ་དེ་ལྟར་གསུངས་སོང་། Ohne Menschenrechte, Freiheit an Sprachen, Freiheit an Schriften Tibets. རྒྱ་ནག་གཞུང་གིས་བོད་ནང་སྔར་མེད་ཀྱི་བདེ་སྐྱིད་ཡོད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། དོན་དངོས་ཐོག་བོད་མི་རིགས་ཀྱི་བདེ་སྐྱིད་ཀྱི་འབྱུང་རྩ་ཆོས་དང་རིག་གཞུང་ལ་ཁ་གསབ་བྱེད་ཐབས་བྲལ་བའི་གཏོར་བཤིག་བཏང་བཞིན་ཡོད། དཔེར་ན། གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་4725རྩ་བཤིག་བཏང་བ་དང་། གྲྭ་པ་དང་ཨ་ནེ་བསྡོམས་མི་གྲངས་4828དགོན་པ་ནས་ཕྱིར་འབུད་བཏང་སྟེ། བོད་མིའི་ལུས་སེམས་གཉིས་ཀར་དཀའ་ངལ་འཕྲད་དེ། བོད་མི་རྣམས་རྒྱུན་དུ་འགྲོ་ས་སྡོད་གས་བྱེད་རྒྱུ་ལས་གཞི་རྩའི་རང་དབང་མེད་ཅེས་དང་། ཡང་ཆབ་སྲིད་ཀྱི་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ནས་རྒྱ་ནག་གཞུང་ཚབ་ཡན་ལག་ཁང་ལ་ཞལ་ཕྱོགས་ཏེ་དེ་ལྟར་གསུངས་སོང་། ཡོང་གི་ཡོད་དེ། ང་ཚོས་མཐོང་བཞིན་པ་དེ་རེད། ང་ཚོ་རྟེའུ་མ་རེད། ང་ཚོ་མི་རེད། རྟེའུ་ལ་འཁར་རྔ་ག་དུས་གཏོང་བ་ན་རྟེའུ་གི་བྲོ་གར་ད་གོ་རེ་བྲོ་འཁྲབ་གི་རེད། ང་ཚོ་དེ་མ་རེད་བ། ང་ཚོ་འགྲོ་བ་མི་ཡིན་པའི་ཆ་ནས། འགྲོ་བ་མིའི་ནང་ནས་ང་ཚོ་འཛམ་གླིང་ཧྲིལ་བོའི་སྟེང་ནས་མི་གྲངས་དུང་ཕྱུར་70ལྷག་ཟིག་གི་ནང་ནས་གཅིག་ཚད་དང་ལྡན་པའི་མི་རིགས་ཤིག་བསམ་བློའི་དཔལ་ཡོན་གྱི་ཕྱུག་གི་ལྟ་བུ་ནས་མི་རིགས་ཤིག་ཡིན། བསམ་པའི་དཔལ་ཡོན་དར་རྒྱས་དང་འབྲེལ་རིག་གཞུང་ཕྱུག་པོ་ཡོད་པའི་བོད་མི་རིགས་ལ་རྒྱ་ནག་གཞུང་གིས་མཐོང་ཆུང་ཁྱད་གསོད་བྱས་ན་འགྲིག་ཐབས་མེད་ཅེས་དང་། མཚམས་དེར་གུས་པ་གསར་འགོད་པས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཞོན་པད་མ་ལགས་སུ་མཇལ་ཞུས་ཏེ། ཐེངས་འདིའི་ལས་འགུལ་གྱི་དགོས་དོན་གྱི་ཐད་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། ད་དགོས་དོན་དེ་གང་ལྟར་ད་དཔེར་ན་བཀྲ་ཤིས་དབང་འདུས་ལགས་ཡིན་ན་ཨ་ནི་སྐད་རིགས་འཐབ་རྩོད་པ་དེ་ཨ་ནི་ཆ་རྐྱེན་གང་གི་མེད་ཕྱོགས་ནས་འཕྲལ་དུ་གློད་གྲོལ་དགོས་ཀྱི་ཡོད། ཨ་ནི་ལྷག་པར་དུ་ད་ཅིག་སྐུ་ལུས་མེར་སྲེག་བཏང་མཁན་དེ་གས་དེ་གས་ཨ་ནི་འདོད་དོན་དེ་གས་དེ་ཨ་ནི་རྒྱ་མི་གཞུང་གིས་ཨ་ནི་ངོས་ལེན་བྱེད་དགོས་ཀྱི་ཡོད། འདི་འདྲས་དེ་རེད། གཙོ་བོ་དེ་ལའོ། ཡང་ལས་འགུལ་དེར་མཉམ་ཞུགས་གནང་མཁན་སྐལ་བཟང་ལགས་སུ་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། གྲ་སྒྲིག་གནང་བ་ནང་བཞིན་ང་དེ་མཉམ་ཞུགས་བྱས་ཡིན། མཉམ་ཞུགས་གནང་ད་ག་ད་དོན་དག་དེ་བཀྲ་ཤིས་དབང་འདུས་ལགས་གློད་གྲོལ་བཏང་དགོས་ཡོད་གསུང་གི་ཡོད། ད་ག་རང་བཀྲ་ཤིས་དབང་ཕྱུག་ལགས་ཨ་ནི་གང་མགྱོགས་མགྱོགས་མྱུར་དུ་ཨ་ནི་ཆེས་ཆ་རྐྱེན་ཅིག་གང་ཡང་མེད་པའི་ཐོག་ནས་མར་གློད་གྲོལ་བཏང་དགོས་འདུག་ཞུ་ཡ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ནས་ཞུ་གི་ཡོད། གཞུག་ནས་རྒྱལ་བའི་བསྟན་སྲིད་དང་། བོད་བསྟན་སྲིད་ལྷག་པར་དུ་བོད་དོན་ཆེད་རང་ལུས་མེར་སྲེག་གཏོང་མཁན་ཆེད་དུ་སྦེ་ལ་ཀོ་པའི་གཞིས་ཁོངས་མང་ཚོགས་ནས་སྒྲོལ་མ་འབུམ་གཏེར་གྲངས་གསོག་འགོ་འཛུགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་མང་ཚོགས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། བོད་བསྟན་སྲིད་ཀྱི་ཆེད་ཞབས་རིམ་བསྒྲུབ་རྒྱུར་བཀོད་མངགས་གནང་བ་ཙམ་མ་ཡིན་པར། བོད་མི་རང་རང་སོ་སོའི་ཐོག་ནས་རང་དོན་རང་གཅེས་ཀྱིས་ཞབས་རིམ་བསྒྲུབ་རྒྱུ་གལ་ཆེན་པོ་གཟིགས་ཏེ། ཕྱི་ལོ་2017ལོར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ཀྱི་གྲོང་སྡེ་16གི་སྤྱི་མི་རྣམ་པས་གྲོས་བསྡུར་ཐག་གཅོད་བྱུང་བ་གཞིར་བཟུང་གིས། ཟླ་བ་འདིའི་ཕྱི་ཚེས་5ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་དད་ལྡན་ཆོས་ཞུ་བ་རྣམས་ལ་གསུང་ཆོས་གནང་རྒྱུ་དབུ་འཛུགས་གནང་བའི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན་གནང་སྟེ། སྦེལ་ཀོབ་བདེ་སྐྱིད་སླར་གསོའི་སྤྱི་མི་ཐུན་མོང་གི་གོ་སྒྲིག་འོག་གཞིས་ཁོངས་དེའི་གཞིས་བྱེས་ཚོགས་ཁང་གི་ནང་དུ་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་མང་ཚོགས་ནས་སྒྲོལ་མ་འབུམ་གཏེར་གྲངས་གསོག་གནང་རྒྱུ་དབུ་འཛུགས་གནང་ཡོད་པ་རེད། དེའི་སྐོར་བདེ་སྐྱིད་སླར་གསོའི་སྤྱི་མིའི་སྤྱི་ཚབ་ཆོས་རྒྱལ་ལགས་ཀྱིས་ངོ་སྤྲོད་གནང་དོན་ལ། ད་དགོས་པ་རྒྱུ་མཚན་དེ་གཙོ་བོ་དེ་རེད། ད་ང་ཚོ་ཡ་བོད་མི་ས་ཡ་དྲུག་ལ་ཡ་དངོས་གནས་དྲང་གནས་དཔེ་དེ་དགོས་ཡ་དེ་ག་རེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ལས་ལྷག་པ་ང་ཚོ་ལ་ཡ་བསམ་རྒྱུ་སྒོམ་རྒྱུ་ག་ཡ་ཡོད་མ་རེད། དང་པོ་དེ་དེ་རེད། རྒྱུ་མཚན་གཉིས་པ་དེ་ད་བོད་བསྟན་པ་ཆབ་སྲིད་དེ་ང་ཚོས་ད་དངོས་གནས་དྲང་གནས་དམིགས་ཡུལ་ཟེར་ན་མི་འདུག་བསྒྲུབ་བྱ་ཟེར་ན་དེ་ཡིན། ད་གསུམ་པ་དེ་ལ་ཡ་ཨ་ནི་ད་ལྟ་བར་དུ་ཡ་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཡ་སྐུ་སྲོག་དོར་བའི་ཨ་ནི་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ། སྒྲོལ་མ་འབུམ་གཏེར་གྲངས་གསོག་གནང་བའི་ལས་འགུལ་འདིའི་ནང་བོད་མི་བགྲེས་སོང་ཕོ་མོ་200ཡས་མས་ཙམ་ཞིག་མཉམ་ཞུགས་གནང་འདུག་ཅིང་། བོད་མི་ཁོང་རྣམ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། བོད་བསྟན་སྲིད་ཀྱི་ཆེད་ལས་འགུལ་འདིའི་ནང་མཉམ་ཞུགས་གནང་རྒྱུ་གལ་ཆེན་པོ་གཟིགས་ཏེ་མཉམ་ཞུགས་གནང་གི་ཡོད་པ་གསུངས་གནང་གི་འདུག། བདེ་སྐྱིད་མིང་ལས་མཚམས་གཅོད། ལོ་86ཡིན་ལ། ད་ལྟ་རང་ལ་ཚུར་སྒྲོལ་མ་མདུན་ལ་ཡོང་དགོས་དེ་ཁོ་ནི་རྒྱལ་བ་རིན་པོ་ཆེ་གི་ཁོ་རང་སྐུ་ཕྱྭ་བཅས་ལ་ཡ་མཉམ་ཕན་ན་བསམ་པའི་སྐུ་མདུན་གྱི་སྐུ་ངལ་ཁོ་རང་ཉིན་མཚན་དུས་དྲུག་གི་སྐུ་ངལ་བསྐྱོན་ནས། ད་སྐུ་མདུན་གྱི་བཀའ་དྲིན་ཁོ་རང་ཁྱེད་རང་ཁྱེད་ས་མིན་ལ། ཁོས་ཀྱི་ཁོ་རང་སོ་སོའི་རོ་ཁྲུས་ནི་སེམས་པའི་རོ་ཁྲུས་ནི་ཨོ་ཊོ་ལས་སུ་ད་ཡོང་ཡོད་ལ་ནི་བའི་དཀའ་ངལ་ལ་མ་འཛེམ་པ། ག་དུས་དུས་རྟག་ཏུ་ག་དུས་ཡིན་ནས་ད་རེ་སེམས་པ་ཁོ་ལ་ཨ་ཙི་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་ཡ་ཁོ་བྱས་ནས་ད་ཞབས་བརྟན་ཅིག་བྱེད་རྒྱུ་བྱུང་ན། སྦེལ་ཀོབ་བདེ་སྐྱིད་སླར་གསོའི་སྤྱི་མི་ཐུན་མོང་གི་གོ་སྒྲིག་འོག་ལ་ཡ། སྒྲོལ་མ་འབུམ་གཏེར་དེ་བཞིན་གོ་སྒྲིག་ཞུས་པ་ཐེངས་དང་པོ་ཞིག་ཡིན་ལ། མ་འོངས་པར་སྒྲོལ་མ་འབུམ་གཏེར་དེ་བཞིན་མུ་མཐུད་གོ་སྒྲིག་ཞུ་རྒྱུའི་འཆར་གཞི་ཡོད་པ་མ་ཟད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན་གནང་སྟེ། ལོ་ལྟར་གོ་སྒྲིག་ཞུ་རྒྱུའི་འཆར་གཞི་ཡོད་པ་རེད་འདུག། སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རབ་སྒང་ཚེ་ཕུན་ལ་བཀའ་དྲིན་ཆེ། བཀའ་ཟུར་ཇོ་ཧོར་དཔལ་འབྱོར་ཚེ་རིང་ལགས་ཀྱི་སྐུ་ཚེའི་ལོ་རྒྱུས་སྐོར་གྱི་དངོས་པོ་ཀུན་གྱི་རང་བཞིན་ཞེས་པའི་དཔེ་དེབ་ཅིག་སི་རི་ལང་ཀའི་ནང་དབུ་འབྱེད་གནང་སྐབས་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་པའི་གནས་ཚུལ་ཐོན་འདུག། བཀའ་ཟུར་ཇོ་ཧོར་དཔལ་འབྱོར་ཚེ་རིང་ལགས་ད་ཐེངས་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་རུ་ཕེབས་པའི་སྐབས་དང་བསྟུན་ནས་བོད་མིའི་སྒྲིག་འཛུགས་ཀྱི་གསར་འགོད་པས་ཁོང་གི་སྐུ་ཚེའི་ལོ་རྒྱུས་ཀྱི་དེབ་དེའི་སྐོར་བཅར་འདྲི་ཞུས་པར། བཀའ་ཟུར་ཁོང་གིས་ཉེ་སྔོན་གྱི་སྤྱི་ཟླ་12པའི་ཚེས་6ཉིན་སི་རི་ལང་ཀའི་ཇ་ཡ་ཝར་ཏེ་ནེ་ཕུ་ར་ཞེས་པའི་གཙུག་ལག་སློབ་གཉེར་ཁང་དུ་རྒྱལ་སྤྱིའི་རང་བཞིན་གྱི་ནང་པའི་ཚོགས་འདུ་ཞིག་གི་ཐོག་གོང་བརྗོད་དཔེ་དེབ་དེ་དབྱིན་ཡིག་ནས་སི་རི་ལང་ཀའི་སིང་ཧ་ལའི་སྐད་ཡིག་ནང་ཡིག་སྒྱུར་འགྲེམས་སྤེལ་བྱས་ཡོད་པ་དང་། ཁོང་ཉིད་དཔེ་དེབ་པར་སྐྲུན་བྱེད་མཁན་གྱི་ཚོགས་པའི་གདན་ཞུ་ལྟར་ངོ་སྤྲོད་གཏམ་བཤད་དུ་ཕེབས་པར་ཁོང་ཚོས་གནོན་ཤུགས་ཆེན་པོ་འདུག། དབུ་འབྱེད་མཛད་སྒོ་དངོས་སུ་འཚོགས་སྐབས་དཀའ་ངལ་འཕྲད་མེད་ཀྱང་། ཕྱིས་སུ་རྒྱ་ནག་གཞུང་གིས་ཁོང་ཚོའི་བདེ་འཇགས་ལས་ཁུངས་སུ་ཡི་གེ་བཏང་སྟེ། དེ་ནི་ཆབ་སྲིད་ཀྱི་ལས་དོན་རེད། སློབ་ཆེན་དེའི་ནང་ནང་པའི་ཚོགས་འདུའི་ཐོག་དཔེ་དེབ་དེ་འགྲེམས་སྤེལ་སྒོ་འབྱེད་བྱས་པ་འགྲིག་མེད་ཚུལ་བཤད་ཡོད་འདུག། བཀའ་ཟུར་ཇོ་ཧོར་དཔལ་འབྱོར་ཚེ་རིང་ལགས་ཀྱི་དཔེ་དེབ་དེའི་ནང་གཙོ་བོ་ཁོང་ཉིད་བོད་ནང་ལོ་12མ་ཟིན་ཙམ་བར་སྡོད་སྐབས་ཀྱི་འཚོ་བ་དང་མཐོང་ཐོས་མྱོང་གསུམ། ཕྱིས་སུ་བཙན་བྱོལ་དུ་ཕེབས་རྗེས་སྐུ་ཚེའི་ལོ་རྒྱུས་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་གི་གོ་སྐབས་ཐོབ་པའི་མི་ཚེའི་མདུན་ལམ་རྙེད་པའི་སྐོར་སོགས་བྲིས་ཡོད་པ་རེད། དེ་ནས་འདི་གའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་སྐལ་ལྡན་བློ་གྲོས་ལགས་ཀྱིས། རྒྱ་ནག་གིས་པ་ཀི་སི་ཐན་ནང་དམག་དོན་རྟེན་གཞི་གསར་རྒྱག་བྱ་རྒྱུའི་གསལ་བསྒྲགས་བྱས་པའི་སྐོར་གནས་ཚུལ་ཕྱོགས་བསྡུས་བྱས་པར་གཟིགས་རོགས་གནང་། The United States will suspend that kind of security assistance to Pakistan. གཟའ་འཁོར་འདིའི་ནང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་པ་ཀི་སི་ཐན་ལ་རོགས་དངུལ་གཅོག་ཆ་བྱ་རྒྱུའི་འཆར་གཞི་གསལ་བསྒྲགས་གནང་རྗེས། རྒྱ་ནག་གིས་པ་ཀི་སི་ཐན་ནང་འཐབ་ཇུས་ཀྱི་གནད་འགག་ཆེ་བའི་མཚོ་ཁ་ཞིག་གི་ཐོག་དམག་དོན་རྟེན་གཞི་གསར་རྒྱག་བྱ་རྒྱུའི་འཆར་གཞི་གསལ་བསྒྲགས་བྱས་ཡོད་པ་རེད། མཚོ་དམག་གི་རྟེན་གཞི་དེ་ནི་པ་ཀི་སི་ཐན་གྱི་སྦ་ལོ་ཆི་སི་ཐན་མངའ་སྡེའི་གོ་ཝ་དར་མཚོ་སྒར་ནང་བརྒྱབ་རྒྱུ་ཡིན་པ་དང་། རྒྱ་ནག་གི་དམག་དོན་དཔོན་རིགས་ཁག་ཅིག་ལྷོ་རྒྱ་ནག་རྒྱ་མཚོའི་ཕོ་ཉ་ཞེས་པའི་ཧོང་ཀོང་ནང་ཡོད་པའི་གསར་འགོད་ལས་ཁང་ལ་བརྗོད་པར་གཞིགས་ན། ཁོང་ཚོས་ད་ལྟའི་གོ་ཝ་དར་མཚོ་ཁར་ཡོད་པའི་རྟེན་གཞི་དེས་རྒྱ་ནག་གི་མཚོ་དམག་སྡེ་ཁག་ལ་དགོས་མཁོའི་མཐུན་རྐྱེན་སྤྲོད་ཐུབ་ཀྱི་མེད་པར་འགྲེལ་བརྗོད་བྱས་འདུག། འདི་ནི་རྒྱ་ནག་གི་ཕྱིའི་ཡུལ་གྲུ་ཞིག་གི་ནང་དམག་དོན་རྟེན་གཞི་འཛུགས་སྐྲུན་གྱི་ལས་གཞི་གཉིས་པ་དེ་ཆགས་འདུག་ཅིང་། དེའི་གོང་ཨ་ཧྥེ་རི་ཁའི་ཡུལ་གྲུའི་ནང་ལ་ཡང་དམག་དོན་རྟེན་གཞི་གསར་རྒྱག་བྱས་ཡོད་པ་རེད། གནད་དོན་དབྱེ་ཞིབ་པ་མང་པོས་ཨ་མི་རི་ཀས་ས་ཁུལ་འདིའི་ནང་གི་ཞི་དྲག་གི་ཤུགས་རྐྱེན་ཆུང་དུ་གཏོང་ཐབས་བྱེད་བཞིན་པའི་སྐབས་འདིར། རྒྱ་ནག་གི་ངོས་ནས་གོ་སྐབས་འདི་བླངས་ཏེ་དམག་དང་དཔལ་འབྱོར་ཆབ་སྲིད་ཀྱི་ཤུགས་རྐྱེན་ཇེ་ཆེར་གཏོང་ཐབས་བྱེད་བཞིན་ཡོད་པ་བརྗོད་འདུག། ལྷག་པར་དུ་པ་ཀི་སི་ཐན་ལྟ་བུ་ཕྱི་རྒྱལ་གྱི་རོགས་དངུལ་ཤུགས་ཆེ་ལ་བརྟེན་པའི་ཡུལ་གྲུ་ཞིག་ལ་ཨ་མི་རི་ཀས་དངུལ་གཅོག་ཆ་བྱེད་རྒྱུ་ཡིན་ལུགས་བརྗོད་བཞིན་པའི་རྐྱེན་གྱིས། རྒྱ་ནག་དང་དམིགས་བསལ་འབྲེལ་ལམ་ཉེ་རུ་མི་བཏང་ཐབས་མེད་ཀྱི་སྲིད་བྱུས་བཟུང་དགོས་པ་ཆགས་ཀྱི་ཡོད་འདུག། རྒྱ་ནག་གི་ངོས་ནས་པ་ཀི་སི་ཐན་ནང་དམག་དོན་གྱི་རྟེན་གཞི་འཛུགས་རྒྱུའི་འཆར་གཞི་དེ་ནི་རྒྱ་གར་རྒྱ་མཚོའི་ནང་དམག་དོན་གྱི་ནུས་པ་རྒྱ་སྐྱེད་བྱེད་བཞིན་པའི་འཐབ་ཇུས་འཆར་གཞི་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། འབར་མ་ནས་ཁྱིམ་མཚེས་རྒྱལ་ཁབ་བང་ལ་དེ་ཤི་ནང་བྲོས་བྱོལ་དུ་ཕྱིན་པའི་རོ་ཧིན་ཇཱ་ཁ་ཆེའི་མི་རིགས་ཀྱི་སྐྱབས་བཅོལ་སྡོད་སྒར་ཁག་ཏུ་གསར་སྐྱེས་བྱིས་པ་ཚོར་དཀའ་ངལ་ལ་འཕྲད་བཞིན་ཡོད་འདུག། ན་ནིང་གི་ཕྱི་ཟླ་8པའི་ཟླ་དཀྱིལ་ཙམ་ནས་བཟུང་འབར་མ་གཞུང་གིས་ཡུལ་དེའི་ནུབ་བྱང་རོ་ཧིན་མངའ་སྡེའི་ནང་ཡོད་པའི་རོ་ཧིན་ཇཱ་ཁ་ཆེའི་མི་རིགས་ཚོའི་ཐོག་དྲག་གནོན་ཤུགས་ཆེ་བྱས་པའི་རྐྱེན་གྱིས། རོ་ཧིན་ཇཱ་མི་རིགས་འབུམ་དྲུག་ཁྲི་ལྔ་ཙམ་ཁྱིམ་མཚེས་རྒྱལ་ཁབ་བང་ལ་དེ་ཤི་རུ་བྲོས་བྱོལ་གྱིས་སྐྱབས་བཅོལ་སྡོད་སྒར་ཁག་གི་ནང་ཧ་ཅང་དཀའ་ངལ་ཆེན་པོའི་ངང་གནས་བཞིན་ཡོད་པ་མ་ཟད། ཁུལ་དེ་དག་ལ་རོགས་སྐྱོར་བྱེད་མཁན་ཚོགས་པ་ཞིག་ནས་ཚོད་རྩིས་བྱས་པ་ལྟར་ན། སྐྱབས་བཅོལ་སྡོད་སྒར་ཁག་ཏུ་ཉུང་མཐའ་བྱིས་པ་48000ཙམ་གསར་དུ་སྐྱེས་ཡོད་འདུག། ཕྱི་ཚེས་5ཉིན་བྱིས་པའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཞིག་གིས། བྱིས་པ་དེ་དག་འཕྲོད་བསྟེན་གྱི་མཐུན་རྐྱེན་ཧ་ཅང་ཞན་པའི་སྐྱབས་བཅོལ་སྡོད་སྒར་ཁག་ནས་སྐྱེས་སྟབས། འཚོ་བཅུད་མི་འདང་བ་དང་ནད་རིགས་འདྲ་མིན་ཕོག་གི་ཡོད་པའི་རྐྱེན་གྱིས། མང་ཆེ་བ་ལོ་5མ་ཟིན་ཙམ་འཆི་སྐྱོན་བྱུང་གི་ཡོད་པ་བརྗོད་འདུག། རྒྱལ་སྤྱིའི་གཞུང་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་འབར་མར་གནོན་ཤུགས་སྤྲད་ནས་སྐྱབས་བཅོལ་བ་དེ་དག་རང་ཡུལ་དུ་ཕྱིར་ལོག་ཆོག་པའི་གནས་སྟངས་བསྐྲུན་དགོས་པ་བརྗོད་ཀྱི་ཡོད་ཀྱང་། བང་ལ་དེ་ཤི་དང་འབར་མ་གཞུང་གཉིས་བར་སྐྱབས་བཅོལ་བ་ཕྱིར་ལོག་བྱ་ཕྱོགས་ཐད་གྲོས་མཐུན་ཞིག་ཀྱང་བཞག་ཡོད་ཀྱང་། ལག་ལེན་བྱེད་ཐུབ་མིན་ད་རུང་ཐེ་ཚོམ་གྱི་གནས་སུ་ཡོད་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་རྒྱ་གར་བཀའ་བློན་སྦུག་ཏུ་བོད་ཀྱི་སྲོལ་རྒྱུན་ལྷ་བཟོའི་ལག་ཤེས་མུ་མཐུད་དུ་རྒྱུན་འཛིན་གནང་བཞིན་པའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་གཏོང་གི་རེད། རྒྱ་གར་བྱང་ཤར་ཀ་བློན་སྦུག་ཁུལ་དུ་ཡོད་པའི་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་ལྷམ་བཟོ་ཚོང་བྱེད་མཁན་ལོ་རེ་བཞིན་ཇེ་ཉུང་དུ་འགྲོ་གི་ཡོད་པ་རེད། དེ་ཡང་ཕྱི་ལོ་1959ལོར་ རྒྱ་དམར་གྱིས་བོད་བཙན་འཛུལ་བྱས་པའི་རྗེས་སུ་བོད་མི་མང་པོ་ཞིག་ཀ་བློན་སྦུག་བརྒྱུད་རྒྱ་གར་དུ་བྲོས་བྱོལ་དུ་སླེབས་སྐབས་བོད་མི་ཁག་ཅིག་ཁུལ་དེར་གནས་སྡོད་བྱས་ཡོད་པ་དང་། བོད་མི་དེ་དག་སོ་སོའི་འཚོ་བའི་ཆེད་ཚོང་ཁང་ཟ་ཁང་དང་ལག་ཤེས་ཀྱི་ལས་རིགས་ཁག་འདྲ་མིན་གནང་ཡོད་པ། དེའི་ནང་ནས་ལས་རིགས་གཙོ་ཆེ་ཤོས་དང་དར་ཁྱབ་ཆེ་ཤོས་ནི་བོད་ལྷམ་བཟོ་ཚོང་བྱེད་ཡག་དེ་ཡིན་པ་རེད། ཡིན་ན་ཡང་ཉེ་བའི་ལོ་ཤས་རིང་ལ་བོད་མིའི་འཚོ་བའི་གནས་སྟངས་ལ་འགྱུར་ལྡོག་དང་། བོད་ལྷམ་འཚེམ་བཟོའི་བཟོ་རྩལ་རྙོག་འཛིང་ཆེ་བ་དང་། ལྷག་པར་དུ་དེང་སང་གི་གཞོན་སྐྱེས་ཚོས་བོད་ལྷམ་བཟོ་རྒྱུའི་ལག་ཤེས་ལ་དོ་སྣང་མེད་པ་སོགས་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས། ཀ་བློན་སྦུག་ཁུལ་དུ་གནའ་བོའི་བོད་ལྷམ་བཟོ་བའི་ལག་རྩལ་དེ་རྒྱུན་ཆད་པའི་ཉེན་ཁའི་མཚམས་སུ་གནས་ཡོད་པ་རེད། ད་བཟོ་མཁན་ད་ལྟ་སྔོན་མ་ཡིན་ན་ཕྱིས་སུ་ཡིན་ན་དེའི་བོད་པ་ཕལ་ཆེར་རེ་ཅིག་ཟོམ་པ་ལྷམ་རྒྱག་མཁན་དང་ཤུ་ཇི་རྒྱག་མཁན་དང་སྤྲེལ་ལྷམ་རྒྱག་མཁན་དང་ཅིག་ཀོང་ལྷམ་རེད། ད་ག་ནང་བཞིན་ཨ་ནི་འཆམ་ལྷམ་རེད། དེ་འདྲ་བཟོ་མཁན་མང་དག་ཅིག་ཡོད་རེད། ད་དེང་སང་གི་བགྲེས་པ་ཚོ་གང་ག་ལོ་འདས་གྲོངས་ཕྱིན་འདུག་ཅིག་མ་འོངས་པ་ཅིག་གཞོན་སྐྱེས་དེ་ཚོ་ཞེ་དྲག་ཞེ་དྲག་གི་འདི་སློབ་གྲྭར་འགྲོ་དགོས་ཅིག་མ་འཇོག་ས་འདུག་ཅིག་ད་ཉུང་ཉུང་ཉུང་ཞེ་དྲག་ཕྱིན་ཡོད་རེད། ད་གཅིག་དེ་ནི་དེང་སང་གཞོན་སྐྱེས་དེ་ཚོ་ནི་ལྷམ་སྦྱང་འདོད་བྱེད་ཀྱི་མ་རེད། ལས་ཀ་ཤུགས་ལས་སོང་ཙང་། གཉིས་དེ་ནི་རྒན་པ་དེ་ཚོ་གང་གྲོངས་ཙང་ཅིག་འདས་གྲོངས་བྱུང་རྗེས་ཨ་ནི་ད་ཨིན་ཀམ་པི་ཊི་སུ་ཆགས་འདུག་ད་ན་ང་རང་ཕ་ལམ་གཞོན་སྐྱེས་ནང་ང་རང་གཅིག་པོ་སུ་ལྷག་སོང་ད། ད་དཔེ་བྱས་ན་ང་རང་བུ་དེ་སློབ་གྲྭ་ཐོན་བྱས་གཏོང་ཚོད་ལས་ཀ་ལག་ཤེས་སྦྱངས་ཟེར་ནས་མེད་ཟེར་མཁན་གཅིག་པོ་རེད་ཤག་ནི་གཞོན་སྐྱེས་སུ་གང་ལས་ཀ་བྱེད་འདོད་བྱེད་ཀྱི་མི་འདུག་དེ་ལས་ཀ་དེ་ཤུགས་ལས་ཤུགས་ཆེན་པོ་བཟོས་ཙང་དགའ་པོ་བྱེད་ཀྱི་མི་འདུག་གང་གས། ཀ་བློན་སྦུག་ཁུལ་དུ་བོད་ལྷམ་བཟོ་ཚོང་གི་བྱུང་རིམ་ནི། ཕྱི་ལོ་1960ཡས་མས་སུ་ཁུལ་དེར་གནས་སྡོད་བོད་མི་མི་ཚང་34ལས་གྲུབ་པའི་ཟོམ་པ་ལྷམ་སྐྱིད་སྡུག་ཞེས་པ་ཞིག་བཙུགས་ཡོད་པ་དང་། ད་ལྟའི་ཆར་བོད་ལྷམ་བཟོ་ཚོང་བྱེད་མཁན་མི་ཚང་གསུམ་ལས་ལྷག་མེད་པའི་རྐྱེན་གྱིས་སྐྱིད་སྡུག་གི་ངོས་ནས་ཐུགས་ཁུར་ཆེ་བཞེས་ཐོག་གནའ་བོའི་བོད་ལྷམ་བཟོ་རྒྱུའི་སྲོལ་རྒྱུན་གྱི་ལག་རྩལ་དེ་མི་ཉམས་གོང་འཕེལ་ཆེད་དུ། ཁུལ་དེར་གནས་སྡོད་བོད་པའི་གཞོན་སྐྱེས་ཚོར་བོད་ལྷམ་བཟོ་སྟངས་ཀྱི་སྦྱོང་བརྡར་འབུལ་འཆར་ཡོད་པ་རེད། མ་འོངས་པ་ད་དེ་ང་ཚོས་ད་མཐའ་མ་དེ་ད་ང་ཚོ་འདྲ་པོ་ཅིག་ཆགས་བསྡད་ཡོད་དུས་ག་ན་ང་ཚོ་གཉིས་འདྲ་པོ་ཆགས་བསྡད་ཡོད་རེད། ད་མ་འོངས་པ་ལ་དེ་བརླག་ཡག་གི་ཉེན་ཁ་འདུག་གསུང་ཡ་དེ་ལ། ད་དེ་ངས་ཏན་ཏན་ཞུ་ཐུབ་མ་རེད། གང་ཡིན་ཟེར་ན་ང་རང་གི་བསམ་ཚུལ་ལ་ག་རེ་ཡོད་ཞེ་ན། ང་རང་ད་ལྟ་ང་རང་གི་རོགས་པ་སྐུ་ཞབས་ཅིག་ཡོད། ཕ་གིའི་དགོན་པ་ཟས་དཀར་མཆོད་རྟེན་ལ་བཞུགས་ཀྱི་རེད། ཁོ་རང་ང་རང་གཉིས་ཐེངས་མ་གཅིག་སྐད་ཆ་བྱུང་སོང་། ང་རང་གཉིས་སྐད་ཆ་བྱུང་དུས་ང་ད་ང་རང་ཚོ་གི་ད་དེ་རིག་གཞུང་གི་རེད་བ། ད་དེ་ཚོ་རིག་གཞུང་གི་རེད་བ། ད་དེ་ང་ཚོ་གི་དེ་རྗེས་མ་ད་ག་ལེ་ག་ལེ་བརླག་འགྲོ་ཡ་རེད་ལབ་ནས་ང་རང་ཚོ་ཉེན་ཁ་འདུག་འདི་སོང་ཙང་ད་གཞོན་སྐྱེས་མང་པོ་ཞིག་ཡོད་རེད། ཁ་ཤས་དཔལ་འབྱོར་གྱི་དཀའ་ངལ་འཕྲད་བསྡད་ཀྱི་གཞོན་སྐྱེས་དང་བུ་མོ་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཚོ་ལ་ད་ང་ཚོ་གི་ཚོགས་ཁང་འདྲ་པོ་ཅིག་བཞག་བྱས་ནས་འདི་འདྲས་ཀྱི་སློབ་སྦྱོང་འདྲ་པོ་ཅིག་སྤྲད་ཐུབ་ན། ག་འདྲས་ཡོང་ས་རེད་ལབ་ནས་ང་རང་ཚོ་སྐད་ཆ་བྱུང་སོང་། ལོ་གཅིག་སྔོན་ལ་སྐད་ཆ་བྱུང་བ་རེད། དཔེར་ན་ཆ་བཞག་ན་ང་རང་གི་སྤུ་གུ་གིས་བྱེད་མ་ཐུབ་པ་ཡིན་ན་ཡང་གཞན་དག་ཅིག་གིས་བྱེད་ཐུབ་པ་ཡིན་ན་ཡང་ང་རང་ཚོ་གི་འདི་ཊ་རེ་ཌི་ཤ་ནལ་འདི་བརླག་གི་མ་རེད་བ། བོད་ལྷམ་གྱི་རྒྱུ་ཆ་གཙོ་བོ་ནི་ཀོ་བ་དང་གོས་ཆེན། རས་ཆ་སོགས་ཡིན་པ་དང་། བོད་ལྷམ་ཆ་གཅིག་བཟོ་བར་ཉུང་མཐར་ཉིན་གྲངས་གསུམ་འགོར་གྱི་ཡོད་པ་དང་། དེའི་གོང་ཚད་ནི་ཧིན་སྒོར་2500ནས་4000བར་གནས་ཀྱི་ཡོད་པ་རེད། ང་ཚོ་འགོ་ཚུགས་དུས་ག་ནས་འདི་ང་ཚོ་གི་དང་པོ་དྲས་དགོས་རེད། འདི་སོལ་རེད་བ། ད་སོལ་རེད། སོལ་འདི་ང་ཚོ་གི་འདི་བྱས་ནས་བཞག་ནས་ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་འདི་བཟོ་དགོས་རེད། རྐང་གི་འདི་རིས་འདི་རྒྱག་དགོས་རེད། འདི་ཁ་ཁ་རེད། འདི་རྗེས་ལ་ང་ཚོ་གི་ཨ་ནི་རྒྱ་སེ་དང་འདི་ཚོ་ཨ་ནི་ག་ལེ་ག་ལེ་རས་ཆ་འདི་བྱས་ནས་ལ་མཐའ་མ་འདི་ལ་ཨ་ནི་འདི་ང་ཚོ་གི་འདི་བྱས་ནས་འདི་ཚང་མ་ལག་སེམས་རེད་བ། དེ་ལ་འདི་འགྲོ་གི་མ་རེད། མི་ཤིན་འགྲོ་གི་མ་རེད། འདི་ཕི་ནི་ཤིང་དེ་འོ་འདི་འདྲས་བྱས་ནས་འོ་འདི་འདྲས་བྱས་ནས་བྱེད་དགོས་རེད་མ། དཔེར་ན་བྱས་ང་ཚོ་གི་འདི་སྐུ་ཞབས་མཆོད་ཡ་འདི་འཆམ་ལྷམ་ལ་ང་ཚོ་གི་3200བྱས་ནས་བཙོང་གི་ཡོད་རེད། གཞན་དག་འདི་དོ་ཁ་འདི་ལ་ང་ཚོ་གི་2800། 2900བྱས་ནས་བཏང་གི་ཡོད་རེད། འདི་ལ་3300བྱས་ནས་བཙོང་གི་ཡོད་རེད། སྤུ་མ་ནག་མདོག་འདི་ལ་2900བྱེད་ཀྱི་ཡོད་རེད། འཕྲེད་ལྷམ་རེད། ཟོམ་པ་ལ་ད་ལྟ་འདི་3200རེད། བུ་མོ་སོན། ད་འདི་ད་ག་རང་ལ་ཡང་ང་ཚོ་གི་བུ་གི་མཆོད་ཡ་ཡོད་རེད། བུ་གི་མཆོད་ཡ་འདི་ལ། ད་ལྟ་དཔེར་ན་ཆ་བཞག་ན་འདི་བུ་མོ་ཁ་ཅིག་འདི་ལ་ད་ལྟ་མེ་ཏོག་འདྲ་པོ་ཞིག་བཀལ་ཡོད་རེད། གཅིག་པ་གཅིག་རྐྱང་ཡིན་པ་ལ་བུ་གི་མཆོད་ཡ་འདི་ལ་མེ་ཏོག་ཡོད་མ་རེད། དེ་ནས་མར་དཀར་པོ་གི་རི་མོ་ཁ་ཤས་ཤིག་ཡོད་རེད། ད་ག་རང་རེད། གཞན་དག་ཚང་མ་རྒྱུ་ཆ་ཚང་མ་གཅིག་པ་གཅིག་རྐྱང་རེད། དེ་སྔོན་བོད་པའི་སྤྱི་ཚོགས་ཁྲོད་བོད་ལྷམ་བེད་སྤྱོད་གཏོང་མཁན་མང་པོ་ཡོད་པ་དང་། ད་ལྟའི་ཆར་བོད་ལྷམ་དེ་བཞིན་རིག་གཞུང་འཁྲབ་སྟོན། ཆོས་ལུགས་བྱེད་སྒོ་ཁག་དང་དུས་ཆེན་ཁག་གི་ཆེད་དུ་བེད་སྤྱོད་གཏོང་པ་ཙམ་ལས་རྒྱུན་ལྡན་གྱི་བེད་སྤྱོད་གཏོང་མཁན་ཧ་ཅང་དཀོན་པོ་ཆགས་ཡོད་པ་རེད། རྒྱ་གར་བྱང་ཤར་ཀ་བློན་སྦུག་ནང་ལ་ད་ལྟའི་ཆར་བོད་མི་གནས་སྡོད་བྱེད་མཁན་སྟོང་ཕྲག་གཉིས་ཙམ་ཡོད་པ་དང་། ཁོང་ཚོའི་འཚོ་བའི་རྟེན་གཞི་གཙོ་བོ་ནི་ཚོང་ཁང་། ཟ་ཁང་དང་མོ་ཊའི་ཁ་ལོ་བ་སོགས་བྱས་ནས་འཚོ་བ་སྐྱེལ་བཞིན་ཡོད་པ་རེད་འདུག་རྒྱ་གར་བྱང་ཤར་ཀ་བློན་སྦུག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ། ད་དེ་རིང་གི་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།